རྫོགས་པའི་སངས་རྒྱས་རྣམས་ལ་ཕྱག་འཚལ། ཕྱོགས་རིས་མེད་ཀྱང་། ད་ལྟ་ཚོགས་ཐེངས་ཀྱི་བརྗོད་གཞི་དེ་བོད་ཀྱི་སྨན་རྩིས་གཉིས་ཟུང་འབྲེལ་དགོས་པའི་ཕན་འབྲས་བརྗོད་པ་ཞེས་བྱས་ནས། འདིའི་ཐོག་ལ་ཡ་ནས་ཚེ་རིང་བ་བསྟན་འཛིན་རྒན་ལགས་ལ་གསུང་བཤད་གནང་ཡ་རེད། ངས་འགྲེལ་བཤད་འདི་གས་ད་ལོ་རྒྱུས་ཀྱི་འགྲེལ་བཤད་འདི་གས་ནས་ཕྱག་དེབ་ནང་གཟིགས་རོགས་གནང་ཞུ་ཡ་ཡིན། ཡང་ང་ཚོ་དུས་ཚོད་ཀྱི་ཐོག་ནས་ཡང་བསམ་བློ་མང་པོ་ཞིག་བཏང་དགོས་དུས་ཏག་ཏག་བསྡད་ཀྱི་མི་འདུག་འདི་བྱེད་དུས་ད་ཨ་ནི་གསུང་བཤད་དབུ་འཛུགས་གནང་རོགས་གནང་། ཚང་མ་ལ་ཉིན་མོ་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ལྟ་ངའི་བརྗོད་གཞི་འདི་དཔེ་རྒྱ་ཆེན་པོ་འགྲོ་ཚུལ་ཡིན་ན་བརྗོད་ཡ་ཟེར་ཡ་ཡོད་མ་རེད། བརྗོད་གཞི་འདི་སྨན་རྩིས་གཉིས་རིག་པ་ཟུང་འབྲེལ་དགོས་པའི་ཕན་འབྲས་བརྗོད་པ། ཁ་སང་རིག་གཞུང་འགན་འཛིན་གྱིས་གཅིག་བཤད་པ་རེད་གསུངས་སོང་། ད་ང་དམིགས་བསལ་གྱི་ཞིབ་པ་ཞིབ་པ་བཤད་ཡ་དེ་ཡོད་མ་རེད། ཡིན་ན་སྨན་དང་རྩིས་གཉིས་ཟུང་འབྲེལ་བྱས་ན་ནི་ཕན་ཐོགས་དང་འབྲས་བུ་ག་རེ་ཡོང་གི་ཡོད་རེད། ད་ང་རང་གང་ཤེས་པ་མདོར་བསྡུས་ཞུ་ཡ་ཡིན། དང་པོ་དེ་ལ་མཆོད་བརྗོད་དེ་ཅིག་སྐོར་ཆོག་པ་ཞིག་ཨེ་ཡིག་སྟོང་ཉིད་ཀུན་བཟང་ཐིག་ལེ་ཞི། མ་དམིགས་སྒྱུ་འཕྲུལ་ཡེ་ཤེས་འོད་ལྔའི་དང་། སྦྱོར་མཛད་ཁྱབ་བདག་དུས་ཀྱི་འཁོར་ལོ་དང་། གཉིས་སུ་མེད་པ་བསྟན་འཛིན་རྒྱ་མཚོར་འདུད། ད་དེ་ལྟར་མཆོད་བརྗོད་དེ་ཅི་ལྟར་ངའི་བཤད་གཞི་འདི་དང་འབྲེལ་བ་ཡོད་རྒྱུ་ཞིག་རེད། ཡེ་ཤེས་འོད་ལྔའི་དང་ལས་དེ་ཨ་ནི་འདི་ནི་མ་འོད་ལྔ་ལས་དེ་རྒྱུ་མཚན་ག་རེ་བྱས་ནས། ཡེ་ཤེས་ཀྱི་འོད་ལྔ་དེ་རྒྱུ་མཚན་ག་རེ་བྱས་བཤད་པ་རེད་ཟེར་ན། འདི་ནི་མ་ད་འབྱུང་བ་ལྔ་དང་སྦྱར་ནས། ཅེས་ཆེད་དུ་བརྗོད་པའི་དོན་ཟེར་ཏེ་སྐབས་སུ་བབ་པའི་བརྗོད་གཞི་བོད་སྨན་རྩིས་རིག་པ་གཉིས་ཟུང་འབྲེལ་དགོས་པའི་ཕན་འབྲས་བརྗོད་པ་ཞེས་མདོར་བསྡུས་སུ་བརྗོད་པར་བྱའོ། བརྗོད་གཞི་འདི་གནས་སྐབས་ཀྱི་ཕན་ཡོན་དང་འབྲས་བུ་བརྗོད་པ། ས་བཅད་གཉིས་ལ་དབྱེ་ཡོད། གནས་སྐབས་ཀྱི་ཕན་ཡོན་དང་འབྲས་བུ་བརྗོད་པ་དང་། མཐར་ཐུག་གི་ཕན་ཡོན་དང་འབྲས་བུ་བརྗོད་པ། དེ་བཞིན་དུ་སྨན་རྩིས་གཉིས་ཀའི་ཤེས་གཞི་རྩ་བ་གཅིག་ནི་འབྱུང་བ་ལྔ། ད་ཡེ་ཤེས་ལྔ་དང་འབྱུང་བ་ལྔ་དེ་ག་རེ་ཟེར། འབྱུང་བ་ལྔ་དེ་ད་ཆ་ངས་ཡེ་ཤེས་ལྔ་ལས་དེ་རྒྱུ་མཚན་ག་རེ་ཟེར་ན། འབྱུང་བ་ལྔ་དེ་མཐར་ཐུག་ན་ཡེ་ཤེས་ལྔའི་ངོ་བོ་ལ་འགྱུར་གྱི་ཡོད་རེད། འོ་འདི་བྱས་ནས་ངས་ཉེ་བའི་སྒང་ལ་དཔལ་ལྡན་དུས་ཀྱི་འཁོར་ལོ་ཡེ་ཤེས་ལྔའི་བདག་ཉིད་ཟེར་བ་འདི་བྱས་ཞུས་ཡོད། སྣང་སྲིད་ཀྱི་སྣོད་བཅུད་མཐའ་དག་ཆགས་པ་གནས་པ་འཇིག་པ་བདེ་བ་དང་སྡུག་བསྔལ་གྱི་རྒྱུ་ཚང་མ་འབྱུང་བ་ལྔ་ལ་ལྟ་གྲུབ་ལ་ཁྱད་པར་མེད། སྨན་དང་རྩིས་གཉིས་ཆར། ཨ་ནི་ཁ་སང་སྨན་གཞུང་ལ་ནི་དེ་འདྲས་སུ་གསུངས་ཡོད་རེད། སྤྱིར་བཏང་སྨན་པ་ཚང་མ་གིས་དེ་འདྲ་མཁྱེན་གྱི་ཡོད་རེད། ཡིན་ནའི་འབྲེལ་བ་ག་རེ་བྱེད་ཡོང་དགོས་རེད། སྨན་དང་རྩིས་ཀྱི་འབྱུང་བ་བཞིའམ་འབྱུང་བ་ལྔ་ལས་གྲུབ་པ། དེ་ཡང་སྨན་གཞུང་ལ་འགྲོ་བའི་ལུས་འདི་འབྱུང་བ་བཞི་ལས་གྲུབ། འཚོ་བྱེད་ནད་ཀྱང་འབྱུང་བ་བཞི་ཡིས་བསྐྱེད། གཉེན་པོའི་སྨན་ཡང་འབྱུང་བཞིའི་ངོ་བོ་ཉིད། ལུས་གནས་གཉིས་པོ་བདག་ཉིད་གཅིག་པར་འདྲེས། དེ་གསུངས་པ་དང་། རྣམ་ཤེས་ལས་དང་ཉོན་མོངས་བརྒྱད་ཀུན་འབྱུང་བ་ལྔ་སོགས་མངལ་དུ་ཆགས་པའི་རྒྱུ། ཡང་རྩིས་གཞུང་ལ་ག་རེ་གསུངས་ཡོད་ཟེར་ན། འགྲོ་བའི་གཙོ་བོ་རྐང་གཉིས་མི་ལུས་ཏེ། སྤྱིར་བཏང་འགྲོ་བ་སེམས་ཅན་ཐམས་ཅད་འབྱུང་བ་ལྔ་ལས་མ་གྲུབ་པ་ཡོད་མ་རེད། དེའི་ནང་ནས་ཨ་ནི་འགྲོ་བ་མི། མིའི་ལུས་དེ་ཡང་འབྱུང་བ་ལྔ་ལས་གྲུབ་པ་རེད། འབྱུང་བ་ལྔ་ལས་གྲུབ་པ་མ་ཟད་རྣམ་རྟོག་དང་ཉོན་མོངས་པའི་དབང་གིས་འདུ་བའི་ནད་དང་གདོན་གྱི་ཡེ་འབྲོག་འབྱུང་། ཚེ་འདིར་ལེགས་ཉེས་སྐྱིད་སྡུག་འབྱུང་མོད་ཀྱི། དེ་ཕྱིར་འབྱུང་བ་བརྩི་བ་ཤིན་ཏུ་གཅེས། ད་འབྱུང་བ་ལྔ་ལབ་ཡ་དེ་སྨན་པ་ཡིན་ན་རེད། རྩིས་པ་ཡིན་ན་རེད། དེ་གལ་ཆེན་པོ་བརྩི་དགོས་འདུག་ད་ང་ཚོ་རྩིས་གཞུང་ནང་ལ་ད་དུང་ག་རེ་བཤད་ཟེར་ན། འབྱུང་བ་ལ་ཕྱི་ནང་བར་གསུམ་གྱི་དབྱེ་བ་བཤད་ཡོད་རེད། དེ་ནས་ནང་གི་འབྱུང་བ་ནི་ནམ་མཁའ་ཀུན་ཁྱབ་ཐོག་མ་ལ། གྲུབ་པའི་འབྱུང་བའི་དང་བ་སེམས། སེམས་དེ་ནམ་མཁའི་ཁམས་ལ་བཞག་དེ་ཉིད་རླུང་གི་རྟར་ཞུགས་ཏེ་འགྲོ་བའི་མངལ་དུ་འཇུག་པར་བྱེད། རླུང་དང་ཤིང་ཁམས་ཐིམ་ནས། སྤྱིར་བཏང་ང་ཚོ་སྐར་རྩིས་དང་འབྱུང་རྩིས་ཀྱི་འབྱུང་བ་ལ་དབྱེ་བ་བཞག་པ་གཉིས་ཡོད། སྐར་རྩིས་ལ་ཡིན་ན། ག་རེ་ཟེར་དེ། འབྱུང་བ་ལ་ནམ་མཁའ། ནམ་མཁའ་གཅིག་བཞག་ཡོད་རེད། ཨ་ནི་ཤིང་གི་ཚབ་དེ་ལ་རླུང་བཞག་ཡོད་རེད། ད་འདི་བྱས་ནས་ཨ་ནི་འདི་གཉིས་ཕར་ཚུར་གཅིག་པ་མཐུན་པ་དེ་ག་རེ་རེད་ཟེར་ན། གྲུབ་པའི་འབྱུང་བ་དྭངས་མ་སེམས། དེ་ཉིད་རླུང་གི་རྟར་ཞུགས་འགྲོ་བའི་མངལ་དུ། རླུང་དང་ཤིང་ཁམས་མཐུན་པ་ཡིས། རླུང་སྐར་རྩིས་ཀྱི་རླུང་དང་ཨ་ནི་འབྱུང་རྩིས་ཀྱི་ཤིང་གི་ཁམས་དེ་གཉིས་མཐུན་པ་ཡིན། དེའི་རྒྱུ་མཚན་ལ་བརྟེན་ནས་མིའི་ལུས་ཆགས་དུས་ཙམ་ན་རྩ་དང་རྒྱུས་པ་དེ་ཚོ་ནི་དེ་ཤིང་གིས་ཆགས་ཀྱི་ཡོད་རེད། ཆུ་ཁམས་ཁྲག་དང་ཆུ་སེར་ཡང་། རྩ་རྒྱུས་ལ་སྟེ་རིམ་བཞིན་བྱང་། ལྕགས་ཁམས་རུས་ཁ་ས་ཁམས་ཤ། མེ་ནི་དྲོད་ཡིས་ཀུན་ལ་ཁྱབ། རྩ་རྒྱུས་རྫོགས་ནས་ཡན་ལག་དང་། རིམ་བཞིན་ཉིང་ལག་རྫོགས་པར་ཚང་། ཞེས་ནང་གི་འབྱུང་བ་བསྟན་པ་དང་། ད་གསང་བའི་འབྱུང་བ་དེ་དོན་ལྔ་དེ་རེད། དོན་སྣོད་ལ། གྲུབ་སྟེ་དེ་ཡང་དེ་བཞིན་ཏེ། སྙིང་ཁར་མེ་ལ་གློ་བ་ལྕགས། མཆིན་པ་ཤིང་ལ་མཁལ་མ་ཆུ། མཆེར་པ་ས་ཁམས་སེམས་ཉིད་མཁའ། ཞེས་གསང་བའམ་བར་གྱི་འབྱུང་བ་བསྟན་པ་དང་། ད་དེ་ནི་མ་དེ་གསུམ་ཀློག་བྱེད་དགོས་པ། ད་ང་ཚོ་སྤྱིར་བཏང་སྐབས་འབྱུང་རྩིས་ལ་ག་རེ་གསུངས་སོང་། ཕྱིའི་སྣོད་ཀྱང་འབྱུང་བ་ལྔ། ནང་གི་ཕུང་ཁམས་འབྱུང་བ་ལྔ། དོན་ཀྱང་སྣོད་ཀྱང་འབྱུང་བ་ལྔ། སྤར་ཁ་བརྒྱད་ཀྱང་འབྱུང་བ་ལྔ། སྨེ་བ་དགུ་ཡང་འབྱུང་བ་ལྔ། ལོ་འཁོར་12འབྱུང་བ་ལྔ། གཟའ་ཆེན་བརྒྱད་ཀྱང་འབྱུང་བ་ལྔ། རྒྱུ་སྐར་བརྒྱད་ཀྱང་འབྱུང་བ་ལྔ། ཕྱོགས་བཞི་མཚམས་བརྒྱད་འབྱུང་བ་ལྔ་ལ་སོགས་འབྱུང་བ་ལྔ་ལ་མ་འདུས་པ་མེད། ཐམས་ཅད་འབྱུང་བ་ལྔ་ལས་གྲུབ་པའི་རྒྱུ་མཚན་དེའི་ཕྱིར་ན། ཨ་ནི་ག་རེ་ཟེར་ན་ང་ཚོ་ནད་ན་ཚ་དང་གདོན་གྱི་ཡེ་འབྲོག་བྱུང་ཡ་དེ་ཚང་མ་རྐྱེན་འདྲ་བོ་དེ་གཅིག་བྱས་ནས་རྒྱུ་མ་རིག་པ་ལ་བརྟེན་ནས་རྐྱེན་འབྱུང་བ་ལྔ་ཡིས་བྱེད་ཀྱི་ཡོད་རེད། དེ་ཕྱིར་འབྱུང་འདུས་ཕུང་པོ་ལ། རྣམ་རྟོག་ལས་ཀྱིས་འདུ་བ་ཡིན། ནད་དང་ཡེ་འབྲོག་ཤེས་བཞིན་བྱེད། བདེ་སྡུག་མ་ལུས་འབྱུང་བས་བྱེད། བདེ་བ་དང་སྡུག་བསྔལ་འབྱུང་བའི་རྩ་བ་དེ་འབྱུང་བ་རེད། ཅེས་གསུངས་པ་དང་། སྨན་དང་རྩིས་གཉིས་ཀས་འབྱུང་བ་ལྔ་ཆ་མ་སྙོམས་ན་ལུས་སེམས་གཉིས་ལ་ནད་དང་བར་ཆད་སོགས་བདེ་སྡུག་འབྱུང་བ་གཅིག་གྱུར་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། ད་ངས་འདི་ག་རེ་སྐར་རྩིས་ཀྱི་འབྱུང་མིན་ལུགས། དེ་སྤྱིར་བཏང་དུས་འཁོར་གྱི་འགྲོ་སྟངས་ང་རང་གིས་རི་མོ་འདི་བྲིས་ཡོད་རེད། སྐར་རྩིས་ལ་འབྱུང་བ་ག་རེ་ཟེར་ན། འབྱུང་བ་དེ་གྱད་དེ་བཞག་ཡོད་ལ། ས་དེ་ས་སེར་པོ་རེད་བ། ས་སེར་པོ་དབྱིབས་གྲུ་བཞི། རླུང་ཟླུམ་པོ་ནག་པོ། ཆུ་ཁམས་ཟླ་གམ། མེ་གྲུ་གསུམ། ཕྱོགས་དང་དེ་ཚོ་འབྱུང་བ་དེ་ཚོ་ག་རེ་རེད་ཟེར་ན། ང་ཚོ་འབྱུང་བ་དེ་ཀུན་ལ་ཁྱབ་ཡོད་རེད། ཁྱབ་པའི་རྒྱུ་མཚན་གང་ཟེར་ན། དུས་ཕྱོགས། ཕྱོགས་བཞི་མཚམས་བརྒྱད་ལ་འབྱུང་བ་བརྩི་ཡ་ཡོད་རེད། ཨ་ནི་དབྱིབས་ལ་བརྩི་ཡ་ཡོད་རེད། ག་རེ་ཟེར། མདོག་ལ་ཁ་དོག་ལ་བརྩི་ཡ་ཡོད་རེད། འོ་དེ་བྱས་ནས་ཨ་ནི་སྐར་རྩིས་ཀྱི་འབྱུང་བ་དེ་ཚོ་བཞག་ཡོད། ད་འབྱུང་བ་གི་རྩ་བའམ་ཕ་ཡི་གཞི་འབྱུང་ས་འདྲ་བོ་ཅིག་ཡོད་རེད་བ། འབྱུང་བ་ལྔ་གི་གཞི་འབྱུང་ས་དེ་ང་ཚོ་རླུང་ལྔ་ལབ་ཡ་ཅིག་རེད་བ། སྤྱིར་བཏང་རླུང་ལྔ་དེ་ད་སྨན་པ་ཚོ་དེ་མང་ཆེ་མཁྱེན་གྱི་རེད། ཁྱབ་བྱེད་སྲོག་འཛིན། ད་དེའི་ནང་ནས་གཙོ་བོ་དེ་སྲོག་འཛིན་རེད། སྲོག་འཛིན་མི་མཉམ། མཉམ་གནས། ཨ་ནི་ཐུར་སེལ་གྱེན་རྒྱུ། རླུང་ལྔ་དེ་ལ། དེ་དཔེ་འདྲ་བོ་བཞག་པའི་སྐད་ཆ་རེད། ད་ཡེ་ཤེས་དེ་སྲོག་འཛིན་རླུང་། ད་གཞན་དག་དེ། ག་རེ་ཟེར་ན། རླུང་དེ་མ་ལས་ཀྱང་ནི་ས་ཁམས་ད། རླུང་དེ་ཚོ་ལ་ཁམས་ག་རེ་རེད་ཟེར་ན། རླུང་དེ་ཚོ་གི་ཁམས་དེ་ཚོ་རེད་ཟེར། ད་ཁོ་རང་སྦྱར་བཞག་ཡོད། མཉམ་གནས་ཡིན་ན་རླུང་གི་ཁམས། ཁྱབ་བྱེད་ཡིན་ན་ཆུའི་ཁམས། ཨ་ནི་སྲོག་འཛིན་ཡིན་ན་ཡེ་ཤེས་ཀྱི་ཁམས། ཐུར་སེལ་ཡིན་ན་ནམ་མཁའི་ཁམས་ཟེར། ད་སྐར་རྩིས་ལ་བྱུང་སྟངས། འོ་ད་དེ་ཚོ། དེ་འདྲ་ཡིན་ད་འགྲེལ་བཤད་འདྲ་བོ་དེ་སྐར་རྩིས་ཀྱི་དེ་ཚོ་རེད། ད་འབྱུང་བ་ལྔ་དེ་འབྱུང་ས་རྩ་བ་དེ་ག་རེ་ཟེར་ན། ང་ཚོ་ལྔ་ཆགས་དུས་ན་སེམས་ལས་ཟེར་ར། སེམས་དེ་ག་རེ་ལ་འགྲོ་གི་རེད་ཟེར་ན། སེམས་ཐ་མ་དེ་སེམས་དེ་རླུང་ཁམས། སྲོག་འཛིན་གྱི་རླུང་ལ་བསྡུས་འགྲོ་གི་རེད། ང་ཚོ་འཆི་རིམ་སྐབས་ལ། འཆི་རིམ་སྐབས་ལ་ང་ཚོ་ས་ཆུ་ལ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་ནམ་མཁའ་ལ་ཐིམ། ནམ་མཁའ་རྣམ་ཤེས་ལ་ཐིམ། ད་རྣམ་ཤེས་ལ་ཐིམ་ཟེར་ན། རྣམ་ཤེས་ཁོ་རང་གཅིག་པུ་རྗེས་མ་ནས་ང་ཚོ་སེམས་དེ། རྣམ་ཤེས་ཁོ་རང་གཅིག་པུ་གི་ལས་ཀ་བྱེད་ཐུབ་པས་ཟེར་ན་བྱེད་ཐུབ་ཀྱི་ཡོད་མ་རེད། རྣམ་ཤེས་དེ་ག་རེ་རེད་ཟེར་ན་འདི་འདྲ་བོ་ཞིག་ཡིན་ཟེར་གྱི་རེད་ད། རྐང་པ་མི་མགྱོགས་པའི་རྟ་བ་འདྲ་བོ་ཞིག་རླུང་དེ་རྟ་འདྲ་བོ་ཞིག་ད་ང་ཚོ་སྐྱེ་བ་ག་རེ་ལེན་ན་ཡང་ནི་རླུང་འོད་གསལ་སྔ་བ་ལས་ཟེར་ཤིན་ཏུ་ཕྲ་བའི་རླུང་སེམས་ལས་ཀྱི་རེད། རླུང་དང་སེམས་གཉིས་འདྲེས་ཏེ་འདྲེས་ནས་བསྡད་པ་ཟེར། ད་དེ་འདྲ་འགྲེལ་བཤད་འདྲ་བོ་དེ་འདྲ་བརྒྱབ་ན་འགྲིག་འདུག་རྦད་དེ་འདྲ་འདྲེས་ཡོད་མ་རེད། ཡིན་ན་ཡང་རླུང་ལ་མ་བརྟེན་པ་ལ་སེམས་དེ་ཕར་ཚུར་གཡོ་ཐུབ་ཀྱི་ཡོད་མ་རེད། འོ་དེ་བྱས་ནས་ནི་ངས་ད་ལྟ་འདི་དཔེ་རིས་འདྲ་བོ་དེ་འདི་རྒྱུ་མཚན་དེ་ལ་བརྟེན་ནས་བཞག་ཡིན། ད་འབྱུང་རྩིས་ལ་འདིར་ཤིང་མེ་ས་ལྕགས་ཆུ། ད་དེ་ཚོ་ང་ཚོ་སྨན་པ་ཚོས་ག་རེ་ཟེར་བ་ཟེར། ཤིང་མེ་ས་ལྕགས་ཆུ་ལྔ་པོ་དེ་སྨན་པ་ཚོས་རྟག་པར་ཞིག་དོན་ལྔ་ལ་སྦྱར་གྱི་ཡོད་རེད། དོན་ལྔ་པོ་དེ་ཡང་ནི་དེ་འདྲ་འོག་ལ་ཡོང་ཡ་ཡོད་ཀྱི་རེད། དུས་ཚོད་དེ་ཚོར། དེ་བཞིན་སྨན་པས་ནད་ངོས་འཛིན་བརྟག་ཐབས་ཀྱི་གཙོ་བོ་རྩ་ཡིན་ཞིང་། རྩ་ལྟ་བའི་སྐབས་སུ་རྩ་བའི་དུས་དང་རྒྱུན་རྩ་དུས་བཞི་ ཁམས་དང་འབྱུང་བ་བརྩི་ཚུལ། དཔེར་ན། རྒྱལ་ཟླ་དང་པོའི་དབུ་ཐོབ་ཉིན་དེར་ངོས་འཛིན་ཐུབ་པ་དགོས། རྒྱལ་ཟླ་དང་པོའི་དབུ་ཐོབ་དེ་ཉིན་ངོས་འཛིན་ནས། དེ་ནས་བཟུང་སྟེ་སྤྱི་ཟླ་གསུམ་ནི་ཤིང་རྩི་ཁ་དབུ་དུས། རྟ་དབང་དང་ནག་པོའི་ནམ་ཚོད་ཚེ། བྱིའུ་ཅོ་ག་རང་སྐད་འབྱིན་པའི་དུས། 72ཤིང་ཁམས་ཕྱི་ཟླ་རྒྱུ། ཅོ་གའི་སྐད་དང་ཁྲ་ལ་མགྲིན་པ་ཕ། ལྷག་མ་18ས་རྣམས་ཆ་ཚ་རྒྱུ། ད། རྒྱལ་ཟླ་དང་པོའི་དབུ་ཐོབ་ཉིན་ནས་ཟླ་བ་གསུམ་བར་དུ་ཤིང་ཁམས་ཕྱི་ཟླ། འདི་ཁྲ་ལ་ཅོ་གའི་སྐད་དང་ཁྲ་ལ་མགྲིན་པ། ད་རྩ་ལྟ་དུས་དང་དུས་གཟའ་ལ་བྱས་ར། དེ་ཚོ་ཡིན་གཅིག་མིན་གཅིག་ངོས་ཟིན་ན་མ་ཤེས། ཨ་ནི་ཡང་ད་སྤྱིར་བཏང་ང་རང་སྨན་ད་ཤེས་ཀྱི་མི་རེད། དེ་ཚོ་ངོས་ཟིན་མ་ཐུབ་པ་ཡིན་ན་རྒྱུ་མཚན་ག་རེ་ཟེར་ན། ནད་ཅན་དང་ནད་མེད་འཁྲུལ་ཡ་ཡོད་པ་ཡོད་ར། ཨ་ནི་དུས་ཚོད་དེ་ཁེལ་སོང་། དེ་ཚོ་ག་རེ་ལ་བཏང་ཟེར་ན་སྨན་དང་རྩིས་གཉིས་ཟུང་འབྲེལ་དགོས་པའི་རྒྱུ་མཚན་འདྲ་བོ་ད་དེ། དུས་ཚོད་དེ་ངོས་ཟིན་དུས་ཟེར་ན་ད་སྨན་པ་གིས་རྩིས་བརྒྱབ་ལོ་ཐོ་བཏོན་དེ་འདྲ་བྱེད་མ་ཐུབ་ན་ང་ཚོས་དེ་ལོ་ཐོ་དེ་བཏོན་དགོས་ར། ལོ་ཐོའི་སྐབས་ལ་ཨ་ནི་དུས་གཟའ་དེ་ཡིན་གཅིག་མིན་གཅིག་ཕར་གཟིགས་ནས་ཨ་ནི་ངོས་འཛིན་ཐུབ་པ་དགོས་ཀྱི་ཡོད་རེད། དེ་བཞིན་དུ་ཆུ་ཐོའི་སྐབས་ལ་ད་དེ་ཡིན་ཡང་འདྲ་བོ་སྨན་དང་རྩིས་གཉིས་ཟུང་འབྲེལ་བྱེད་དགོས་པའི་རྒྱུ་མཚན་འདྲ་བོ་ཡིན་པ་རེད། ཆུ་ཐོའི་སྐབས་སུ་གཡས་གསུམ་ལྷ་གཟའ་མེ་གཟའ་གདོན་གྱི་གཟའ། གཡོན་གསུམ་དུར་གཟའ་མཁའ་ཤིང་ཞིང་གི་གཟའ། དབུས་གསུམ་ཕ་མེས་རང་དང་བུ་ཚའི་གཟའ། ལིང་ཚེ་བསྡུས་པའི་གཟའ་དེ་གཟུགས་བརྙན་དང་གཟའ། ཆུ་ལྟ་བུའི་སྐབས་ལ་ནི་ག་རེ་ཟེར་ར། ང་ཚོ་མ་ཟེར་ན་འདི་ལྟར་མ་བུ་དགྲ་གྲོགས་དང་ལིང་ཚེ་དགུ་བཅས་སྨེ་བ་དགུ་འདྲ་བོ། འོ་འདི་འདྲ་བོ་བལྟ་དགོས་པ་རེད། ཅེས་པ་སོགས་འབྱུང་རྩིས་ཀྱི་མ་བུ་དགྲ་གྲོགས་ཀྱི་ལྐོག་གོ་ངོ་མཚར་རྩ་བདུན་ལྟ་བའི་རྩིས་གཞུང་ནས་ཤེས་ཏེ་དུས་བཞི་ཁམས་ལྔའི་རྩ་མ་ནོར་བར་རྟོགས་དགོས། ནང་ལུས་ཀྱི་ཤིང་རྩ་དག་པ་ན་ཕྱི་རོལ་ཤིང་རྩི་ཁ་རྒྱས་པ་རྟོགས་དགོས་པས། དེ་ལྟར་ཕྱི་ནང་གི་འབྱུང་བ་འཕོ་འགྱུར་ལ་ལྟོས་ཏེ་གསོ་བྱེད་ནད་ངོས་ཟིན་དགོས། དེར་བརྟེན་ཕྱི་རོལ་འཕོ་འགྱུར་ངོས་འཛིན་ཚུལ་བཞིན་ཤེས་ཐུབ་པ་དགོས་ཤིང་། དེ་བཞིན་དུ་སྨན་སྦྱོར། ད་སྨན་སྦྱོར་བཟོ་བྱེད་སྐབས་སྨན་འཐུ་སྒྲུབ་སྐབས་སྨན་གཏོང་བ། མེ་བཙའ་མེ་དཔུང་གཏེར་ཁ་སྟེ་ཁྲག་བལྟ་བ་སོགས་སྨན་དཔྱད་བྱེད་པའི་སྐབས་བླ་གནས་དང་ཚེས་གྲངས་བཟང་ངན་སོགས་རྩིས་པའི་རྩིས་འབྲས་ཀྱི་ལམ་སྟོན་དང་སྤང་བླང་བྱས་ན་བྱེད་ཐུབ་ན་ཕན་འབྲས་ཆེ་བ་ཡོད། དཔེར་ན་བླ་གནས་འདི་ང་ཚོས་གལ་ཆེན་པོ་བརྩི་གི་རེད་བ། བླ་གནས་འདི་ཚེས་གྲངས་ལ་བལྟས་ནས་ཡོང་དགོས་རེད་བ། དང་པོ་ཚེས་གྲངས་ཤེས་པ་ལ་ཨ་ནི་ལོ་ཐོ་ཞིག་བལྟ་དགོས་ཀྱི་རེད། ལོ་ཐོ་དེ་རྩིས་ལ་བརྟེན་ནས་ཡོང་དགོས་རེད་བ། ཨ་ནི་བླ་གནས་ཟེར་བའི་དེ་ད་སྤྱིར་བཏང་ང་ཚོ་གི་བླ་གནས་ལབ་མ་ཤེས། དུས་འཁོར་ལ་ད་ཆ་ད་ཨེམ་ཆི་མང་པོ་གིས་དྭངས་མ་དྭངས་མ་གསུངས་ས། དྭངས་མ་ད་ཐིག་ལེ་དྭངས་མ་དེ་ཨ་ནི་ཡང་མ་ཚེས་ལ་ད་ནི་འཕོ་གི་འདུག་ཨ། གནམ་གང་དང་ཚེས་པ་15ལ་སྤྱི་གཙུག་ཅེས་ཕོ་དང་མོ་གི་དབྱེ་བ་འདྲ་བྱེད། ཕོ་ཡིན་ན་གཡས་དང་མོ་ཡིན་ན་གཡོན། གཡོན་ཡིན་པ། འོ་དེ་འདྲ་བླ་གནས་དེ་ཚེས་པ་30ལུས་ལ་ཆ་ཚང་གཅིག་སྐོར་ར་རྒྱག་དེའི་སྐབས་ལ་བླ་གནས་ཁེལ་ས་དེ་ལ་ཁྲག་དང་མེ་བཙའ་སོགས་བཏང་ན། ཨ་ནི་ག་རེ་ཟེར་འདི་ལ་གནོད་ཡོང་ཡ་གནོད་སྐྱོན་ཡོང་ཡ་འདྲ་བོ་དང་། ཡང་ང་ཚོ་སྨན་བཏང་བའི་སྐབས་ལ་བདུད་རྩི་ཐུན་མཚམས་དུས་ཚོད་འདྲ་བོ་ཟེར་ན་ཉི་མ་གཅིག་ལ་བདུད་རྩི་ཐུན་མཚམས་དེ་ཚོ་ཤེས་ན་ཡག་པོ་ཡོད། བདུད་རྩི་ཐུན་མཚམས་སྐབས་ལ་ནི་སྨན་བཏང་ཐུབ་ན། སྨན་བཟོ་བའི་སྐབས་ལ་ཡིན་ན་རེད། ག་རེ་ཡིན་བདུད་རྩི་ཐུན་མཚམས་དང་། ཡང་རིགས་ལྡན་འཆར་བའི་སྐབས་ལ་བྱས་ཡོད་ན་རྒྱལ་བ་ལྔ་པས་གསུངས་སོང་། རིགས་ལྡན་དེ་མ་ཤེས་ན་ནི་དེའི་སྐབས་ལ་སྨན་བཏང་ན་དེ་འདྲ་བྱས་ན་ནི་སྨན་དེ་དུག་ཏུ་འགྱུར་གྱི་རེད། ད་འདིར་ང་ཚོ་དབྱངས་འཆར་གྱི་འདི་རེད་ད། ག་རེ་ཟེར་ཟླ་སྐར་དང་ཉི་སྐར་ལ་བལྟས་ནས་སྨན་བཏང་སྟངས་དང་འདི་ཚོ་ཡོད། དེ་ལྟར་སྨན་རྩིས་གཉིས་ཀྱི་ཟུང་དུ་འབྲེལ་བའི་ཕན་བདེ་ནི། སྨན་པས་ནད་ངོས་འཛིན་བྱེད་པ། ནད་ངོས་འཛིན་བྱེད་པ་ལ་ག་རེ་ཕན་ཐོགས་ཡོད་ན། དུས་གཟའ་དེ་ཚོ་ངོ་ཤེས་ན་ནད་ངོས་འཛིན་པ་ལ་ཕན་ཐོགས་ཡོད་པ་དང་། ངེས་པར་སྨན་དང་ཟས་བཅད་སྤང་བླང་ཚུལ་བཞིན་སློབ་སྟོན་བྱ་བའི་ཕན་ཐོགས་ཡོད་པའི་ཐོག་ནད་པའི་ནད་ལས་མྱུར་དུ་གྲོལ་བའི་ཕན་ཐོགས་ཡོད་པ་མ་ཟད། འབྲས་བུ་ནད་མེད་བདེ་བ་ཐོབ་པར་འགྱུར་རོ། ད་ང་ཚོ་ད་སྐར་རྩིས་པ་ཞིག་གིས་ཨ་ནི་སྨན་གཞུང་བཤད་ན་རྩིས་ལ་བྱེད་ལ་ནི་ཚེ་རབས་ལས་རྩིས་དང་ང་ཚོ་ནད་རྩིས་མང་པོ་བཀོད་ཀྱི་ཡོད་ར། རྩིས་བྱེད་གང་ཟག་དེ་ཟས་བཅད་སློབ་སྟོན་བྱེད་རྒྱུའི་ཕན་ཐོགས་ཡོད་པ་མ་ཟད། རྩིས་བྱེད་བར་ཆད་མྱུར་དུ་སེལ་བའི་ཕན་ཐོགས་ཀྱང་ཡོད། དེ་སྟེ་རྩིས་བྱ་ལ་ནད་པའི་བར་ཆད་སྔོན་འགོག་ཐུབ་པ་དང་། ལུས་སེམས་བདེ་ཐང་བྱུང་ན་འབྲས་བུ་བདེ་སྐྱིད་འབྱུང་བ་ཡིན། ད་ང་ཚོ་ག་ཚོད་ཕན་འབྲས་བྱུང་ན་ཟེར་ན། ཕན་ཐོགས་དེ་ང་ཚོ་ནད་པ་ལ་ཕན་ཐོགས་ཡོད་རེད། སྨན་པ་དང་རྩིས་པ་གཉིས་ཆར་ལ་ཕན་ཐོགས་ཡོད་རེད། ང་ཚོ་སྨན་དང་རྩིས་གཉིས་ཆ་ཤེས་ན། ཨ་ནི་འདི་བརྗོད་གཞི་འདི་ད་གནས་སྐབས་ཀྱི་ཕན་ཐོགས་དེ་བྱས། ད་མཐར་ཐུག་གི་ཕན་ད་ང་མདོར་བསྡུས་མདོར་བསྡུས་མ་བཤད་ཡ་མང་པོ་རྒྱབ་ན་དུས་ཚོད་ཡང་མི་འདུག་མཐར་ཐུག་གི་ཕན་ཡོན་དང་འབྲས་བུ་ནི། སྨན་རྩིས་པ་གང་ཡང་རུང་བ་བྱང་ཆུབ་སེམས་བསྐྱེད་སྔོན་དུ་འགྲོ་བའི་སྒོ་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད། ཨ་ནི་ཕ་རོལ་ཏུ་ཕྱིན་པ་ཡིན་ན་གསང་སྔགས་རྡོ་རྗེ་ཐེག་པའི་ལམ་ཁ་ག་པར་ཕྱིན་པ་ཡིན་ན། སྨན་རྩིས་རིག་པ་གཉིས་ཟུང་འབྲེལ་དུ་སློབ་དགོས་པ་མ་ཟད། སྨན་དང་རྩིས་གཉིས་མཉམ་དུ་བསླབ་དགོས་པ་མ་ཟད། དེ་ལས་ལྷག་པ་གཞན་རིག་གནས་མཐའ་དག་ལ་ཡང་སློབ་དགོས་ཀྱི་ཡོད། ཁྱད་པར་གསང་སྔགས་ཀྱི་ལམ་དུ་སྨན་རྩིས་གཉིས་ངེས་པར་དུ་ཟུང་འབྲེལ་སློབ་དགོས་ཀྱི་ཡོད། དེའི་རྒྱུ་མཚན་གང་ཟེར་ན། ཇི་ལྟར་ཕྱི་རོལ་ཇི་བཞིན་ལུས་ཞེས་གསུངས་པའི་དོན་ཏེ། ཕྱི་རོལ་ལ་ག་རེ་ཡོད་རེད་ཟེར་ན་ཉི་ཟླ་གཟའ་སྐར་དེ་ཚོ་བགྲོད་པ་དེ་ཚོ་བཤད་ཡ་ནི་སྐར་རྩིས་རེད་བ། རང་ལུས་ལབ་དུས་ཙམ་ལ་གཟུགས་པོ། གཟུགས་པོ་གི་འགྲོ་སྟངས་དེ་སྨན་སྦྱངས་ནས་ཤེས་དགོས་ཀྱི་ཡོད་ར། ཕྱི་རོལ་གྱི་འགྲོ་སྟངས་དེ་རྩིས་ལམ་ནས་ཤེས་དགོས་ཀྱི་ཡོད་ཞེས་གསུངས་པའི་དོན་ཏེ། ཧྲིལ་པོའང་འཇིག་རྟེན་གྱི་ཁམས་དཔག་ཚད་འབུམ་ཕྲག་གསུམ། ལུས་ཀྱི་སྒལ་ཚིགས་ཀྱི་དཔངས་ཁྲུ་གང་དང་ཆ་མཚུངས་པ་དང་། འཇིག་རྟེན་གྱི་ཁམས་འབུམ་ཕྲག་བཞི་གསུངས་པ་དེ་དག་ཀྱང་ལུས་ཀྱི་ཁྲུ་བཞི་དང་ཆ་མཚུངས་ཤིང་། ཞེས་དཀྱིལ་འཁོར་གྱི་ཚད་ཀྱང་གཅིག་དེ་བཞིན་ལུས་ཀྱི་རྩ་འཁོར་གྱི་གནས་ལུགས་དང་ཕྱི་རོལ་ཉི་ཟླ་གཟའ་སྐར་གྱི་འཁོར་འགྲོས་ཀྱི་གནས་ལུགས་དང་བསྟུན་ནས་རྩ་རླུང་ཐིག་ལེ་གནད་དུ་བསྣུན་དགོས་པའི་རྒྱུ་མཚན་གྱི་ཕྱིར་ན་སྨན་རྩིས་གཉིས་ཟུང་འབྲེལ་དུ་བསླབ་དགོས་པའི་ཕན་ཡོན་དང་འབྲས་བུ་ནི། སྨན་བསླབས་ནས་ལུས་ཀྱི་གནས་ལུགས་ངོས་འཛིན་ཐུབ་པའི་ཕན་ཐོགས་དང་། རྩིས་བསླབས་ནས་ཕྱི་རོལ་གྱི་གཟའ་སྐར་གྱི་བགྲོད་པ་ཤེས་པའི་ཕན་ཐོགས་ཡོད་པ་མ་ཟད། དེ་གཉིས་ཟུང་འབྲེལ་དུ་ཤེས་ན་ཕྱི་རོལ་གཟའ་སྐར་གྱི་བགྲོད་པའི་རླུང་རྣམས་ཀྱིས། ནང་ལུས་ཀྱི་རྩ་འཁོར་རྣམས་ལ་རླུང་དང་ཐིག་ལེ་འཕོ་འགྱུར་ངོས་འཛིན་ཐུབ་པའི་ཕན་ཐོགས་ཡོད་པ། ཡོད་ཅིང་། དེ་ཡང་སྦྱོར་བ་ཡན་ལག་དྲུག་གི་སྒོ་ནས་ལམ་འགྲོ་བའི་རིམ་པ་ནི་སོ་སོར་སྡུད་དང་བསམ་གཏན་དང་སྲོག་རྩོལ་དེ་བཞིན་འཛིན་པ་དང་རྗེས་སུ་དྲན་དང་ཏིང་འཛིན་ནི་སྦྱོར་བ་ཡན་ལག་དྲུག་ཏུ་འདུ། ད་དུས་འཁོར་བསླབ་ན་སྦྱོར་བ་ཡན་ལག་དྲུག་དེ་ཡིན་གཅིག་མིན་གཅིག་བསླབ་དགོས་དགོས་ར། དུས་ཀྱི་འཁོར་ལོ། དེ་བསླབ་པ་ཚོ་ལ་རྩ་ཡི་ངོས་འཛིན་དེ་ཚོ་ཡིན་གཅིག་མིན་གཅིག་ཤེས་དགོས། རྩ་ཡི་ངོས་འཛིན་ཤེས་ན་གཟའ་སྐར་གྱི་འགྲོ་སྟངས་ཤེས་དགོས། གཟའ་སྐར་གྱི་འགྲོ་སྟངས་མ་ཤེས་ན་ཨ་ནི་རླུང་ག་རེ་ཡོང་གི་དང་མིའི་ལུས་ལ་རླུང་ག་རེ་ག་རེ་གཟའ་ག་རེ་གི་རླུང་ཕོག་གི་འདུག་འོ་དེ་ཚོ་ཡང་ངོས་འཛིན་བྱེད་ཐུབ་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་རིག་གནས་མཐའ་དག་ལ་བསླབ་དགོས་པ་མ་ཟད་སྨན་དང་རྩིས་གཉིས་ཀ་ངེས་པར་དུ་ཟུང་འབྲེལ་དུ་བསླབ་དགོས་ཀྱི་འདུག་དེ་ཡང་ཇི་སྲིད་གློ་བུར་གྱི་འཁྲུལ་རྐྱེན་ལ་བྱུང་བའི་ཡུལ་སྣང་གི་སེམས་འགགས་པ་མ་འགགས་པ་དེ་སྲིད་དུ་རང་བཞིན་འོད་གསལ་མངོན་དུ་མི་བྱེད་དོ། སྲོག་ཨ་བ་དྷུ་ཏར་མ་ཚུད་བར་གཉིས་སྣང་གི་སེམས་མི་འགག་སྟེ། ཇི་སྲིད་རོ་རྐྱང་གཉིས་ཀྱི་རླུང་རྒྱུ་བ་དེ་སྲིད་དུ་ཡུལ་སྣང་གི་སེམས་རང་གི་ངང་གིས་འབྱུང་བའི་ཕྱིར་རོ། གང་གི་ཚེ། རོ་རྐྱང་གི་རླུང་གི་རྒྱུ་བ་འགགས་ཏེ་སྲོག་ཨ་བ་དྷུ་ཏར་ཚུད་པ་དེའི་ཚེ་ཡུལ་སྣང་གློ་བུར་གྱི་སེམས་མ་ལུས་པ་འགགས་པས། རང་བཞིན་འོད་གསལ་གྱི་སེམས་མངོན་དུ་གྱུར་ཏོ། མདོ་སྡུད་དང་པོ་ལས། ཇི་ལྟར་མེ་ནི་ཤིང་ལ་བཏགས་ནས་ཀྱང་། དཔྱད་དང་དབྱེ་བའི་ཐབས་ཀྱིས་མི་ལྡོག་སྟེ། གཙུབ་ཤིང་གཙུབས་ཏེ་ལག་པས་བསྲུབས་པ་ནི། དེ་ལས་མེད་པ་ཡང་ནི་མཐོང་བར་འགྱུར། དེ་བཞིན་སེམས་ཀྱི་འོད་གསལ་རྟོགས་པ་ཡིས། བསྒོམས་པའི་ཐབས་རྣམས་དག་གིས་མི་ལྡོག་སྟེ། དེ་ཉིད་དུ་ནི་རྐྱང་མ་དག་ནས་ནི། རོ་མ་གཅིག་ཏུ་སྦྱོར་བས་མཐོང་བར་འགྱུར་རོ། འབྲིང་པོ་དེ་ཁོ་ན་ཉིད་རྡོ་རྗེ་བཞིའམ་བསྙེན་སྒྲུབ་ཡན་ལག་བཞིའི་གནད་གཅིག་ནི་སྦྱང་བྱ་གནས་སྐབས་བཞིའི་དྲི་མ་བཞིའི་སེམས་སྦྱངས་འབྲས་དྲི་བྲལ་གྱི་རྡོ་རྗེའི་རང་བཞིན་མངོན་དུ། ད་འདི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་སྤྱིར་བཏང་མི་ལ་དབུགས་ཟེར་ན་རྩ་རོ་མ་དང་རྐྱང་མ་ལ་ཡང་གཉིས་ཡོད་རེད། རྩ་རོ་མ་རྐྱང་མ་དེ་ལ་རོ་རྐྱང་གི་རླུང་དེ་ག་རེ་ཟེར་ན་སྣ་གཡས་ནས་ནི་རོ་མའི་རླུང་། གཡོན་ནས་རྐྱང་མའི་རླུང་། རླུང་དེ་གཉིས་ཨ་ནི་ང་ཚོ་ད་རྩིས་དང་འབྲེལ་བ་ཡོད་རེད། ཁ་སང་ཉི་མ་གཅིག་ལ་རླུང་24600་ནི་ཐ་མ་ནད་མེད་ཅིག་གིས་བཏང་གི་ཡོད། རླུང་26000་ནི་རླུང་32་མཚམས་ནས་ནི་དབུ་མའི་དབུགས་རླུང་རེ་རེ་འབྱུང་གི་ཡོད། དབུ་མའི་དབུགས་རླུང་དེ་ག་པར་འགྲོ་ཟེར་ན་རྩ་དབུ་མའི་ནང་ལ་འགྲོ་གི་ཡོད་རེད། གལ་སྲིད་རོ་རྐྱང་གཉིས་ཀྱི་རླུང་དེ་ནི་ག་ས་ལས་རླུང་ག་ལབ་ཀྱི་རེད། རོ་རྐྱང་གི་རླུང་ལབ་ཀྱི་རེད། དེ་གཉིས་ཨ་ནི་དབུ་མའི་ནང་ལ་མར་ཚུད་སོང་ན་རོ་རྐྱང་གི་བྱ་བ་འགགས་ནས་དབུ་མ་ལ་ཚུད་སོང་ན་དེའི་སྐབས་ལ་ག་རེ་བྱས་སོང་འོད་གསལ་མངོན་དུ་གྱུར་པ་རེད། དཔེར་ན་ཤིང་ལ་དེ་ལ་མེ་རྟག་པར་ཞིག་ཤིང་ལ་གནས་ནས་བསྡད་ཡོད་རེད། ཤིང་ལ་གནས་ན་ཨ་ནི་ཤིང་དེ་སྟ་རེས་བཅད་ན་རེད། གྲིས་གཏུབ་ན་རེད། མེ་ཐོགས་མ་རེད། ཡིན་ན་ཤིང་རྩུབ་པོ་ཅིག་གིས་བརྡར་སོང་ན་ཨ་ནི་དེ་ལ་མེ་འབར་གྱི་རེད། དེ་འདྲ་བོ་ང་ཚོ་རང་གི་སེམས་དེ་ལ་དེ་བཞིན་གཤེགས་པའི་འོད་གསལ་གྱི་སྐུ་དེ་རང་བཞིན་གྱིས་གྲུབ་བསྡད་ཡོད་རེད། ཡིན་ནའི་ད་ང་ཚོ་ཉོན་མོངས་པའི་དབང་གིས་ནི་དེ་མཐོང་ཡ་ཡོད་མ་རེད་ཟེར། སྒོམ་ག་རེ་བྱས་ནས་ད་དེ་ག་དུས་མཐོང་གི་རེད་ཟེར་ན། ཨ་ནི་དེའི་སྐབས་ལ་མཐོང་གི་རེད་ལབ་ཡོད། དབུ་མའི་ནང་ལ་ནི་རོ་རྐྱང་གི་རླུང་གཉིས་ཐིམ་སོང་ན། རླུང་སེམས་གཅིག་ཏུ་འདྲེས་ནས་ནི་དབུ་མའི་ནང་ལ་རླུང་དེ་ཚུད་སོང་ན་ཨ་ནི་འོད་གསལ་གྱི་སེམས་དེ་མངོན་དུ་གྱུར་གྱི་རེད། འོ་འདི་འགྲེལ་བཤད་ཤེས་དགོས། ད་དོན་རྡོག་རྡོག་དེ་ག་རེ་ཟེར་ན། སྨན་པ་དང་རྩིས་པ་ག་རེ་ཡིན་ན་ རྩིས་པ་ཡིན་ན་ནི་སྨན་སྦྱང་དགོས་པ་གལ་ཆེན་པོ་རེད། རྒྱུ་མཚན་ག་རེ་བྱས་ན་ཟེར་ན་ད་མཐར་ཐུག་དེ་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་དེ་ལམ་ཁ་འགྲོ་གི་ཡོད་ར། དེ་སྒྲུབ་པར་བྱེད་པ་ལ་དང་པོ་སྨན། སྨན་ཟེར་ན་ད་ལུས་ཀྱི་གནས་ལུགས་དེ་ཚོ་ཡག་པོ་སྦྱང་དགོས་ཀྱི་རེད། སྨན་པ་ཞིག་ཡིན་ན་ཡང་ནི་རྩིས་དེ་ཚོ་སྦྱང་ཐུབ་ན་གཟའ་སྐར་གྱི་འགྲོས་དང་དེ་ཚོ་ཡག་པོ་ངོ་ཤེས། ཨ་ནི་འབྱུང་བའི་ཁམས་ཀྱི་འགྲོ་སྟངས་དེ་ཚོ། འབྱུང་ཁམས་དེ་ཚོ་སྤྱིར་བཏང་ན་མི་ཨེམ་ཆིས་ཤེས་ཀྱི་རེད་དེ། ཡིན་ན་ཡང་ཚེས་གྲངས་དེ་ཚོ་ལ་འབྱུང་ཁམས་ག་རེ་ག་རེ་ཆགས་ཀྱི་འདུག་དེ་ཚོ་མཁྱེན་ཡ་དེ་གལ་ཆེན་པོ་རེད། འབྱུང་བའི་ཁམས་མ་ཤེས་ན། དཔེར་ན། གཟའ་ཚེས་འདྲ་བོ་སྨན་སྦྱོར་བཟོ་བྱེད་པའི་སྐབས་ལ་ཆུ་གཉིས་ཨ་ནི་སྐར་མ་ཆུ་ཁམས་དང་གཟའ་ཆུ་ཁམས་འཕྲད་པའི་སྐབས་ལ་ཆུ་གཉིས་འཕྲད་པའི་སྐབས་ལ་སྨན་སྦྱོར་བཟོ་བྱས་ན་ནུས་པ་ཆེ་བ་ཡོད་པ། དེ་འདྲའི་གི་ནུས་པ་ཡོད་པ། དེ་འདྲ་བ། དེའི་ནང་ནས་ཨ་ནི་ག་རེ་ཟ་བདུད་རྩི་ཐུན་མཚམས་ཀྱི་དུས་ཚོད་ལ་སྨན་སྦྱོར་བཟོ་བྱས་ན་སྨན་དེ་ཨ་ནི་ནུས་པ་ཆེ་བ་ཡོད་པ། རིགས་ལྡན་ཆགས་པ་དང་ཡང་ག་རེ་ཟེར་དགོས་རེད། སྐར་མ་དེ་ཚོ་གཟའ་དང་སྐར་མ་དེ་ཚོ་ཡང་དཔེར་ན་དུར་ཕག་ལ་བྱས་པ། འོ་དེའི་སྐབས་ལ་སྨན་སྦྱོར་བཟོ་བྱས་ན་ནི་སྨན་དེ་དུག་ཏུ་འགྲོ་ཡ་ཉེན་ཁ་འགྲོ། ཡང་སྐར་མ་རི་ཤིའི་སྐབས་ལ་སྨན་སྦྱོར་བཟོ་བྱས་ན་སྨན་དེ་ནུས་པ་ཆེ་བ་ཡོད་པ། འོ་དེ་ཚོ་དེ་ད་རྩིས་ལ་ལྟ་ནས་ཕར་ཚུར་ཕན་ཚུན་གཅིག་ལ་གཅིག་བརྟེན་འདྲ་བོ་ཅིག་འདུག་འབྱུང་བ་ལ་ཡང་ནི་དཔེ་དབང་ཆེན་པོ་རེད། ད་ང་ཚོ་དམ་པ་གསེར་གྱི་མདོ་སྡེ་ལ་དེ་འདྲ་གསུངས་འདུག་འབྱུང་བ་ལྔ་ཟེར་ན་ནི་དཔེ་ཤུགས་ཆེན་པོ་རེད། རྐྱེན་དང་རྒྱུ་དང་འགྲོ་བ་རིགས་དྲུག་སེམས་ཅན་རྐྱེན་རྒྱུ་ས་བོན་གང་ཡིན་ན་འབྱུང་བས་བྱེད་ཀྱི་རེད། ད་འབྱུང་བ་དེ་ཚོ་ཡག་པོ་ངོ་འཕྲོད་པ་དགོས་རེད། ད་མདོར་བསྡུ་ན་འབྱུང་བ་ནམ་མཁའ་ནི་གཞན་སྐྱེ་བ་ལ་གེགས་མི་བྱེད་པ་ཡིན་པས་འབྱུང་བ་གཞན་ཀུན་གྱི་གྲོགས་སུ་འགྱུར་བ་ཡིན་ལ། ས་ཆུ་མེ་རླུང་བཞི་ནི་འབྱུང་བ་གཅིག་གིས་གཅིག་ལ་གེགས་བྱེད་པ་དགའ་བ་ཡིན་ལ། གཅིག་ལ་གཅིག་བརྟེན་ནས་རྒྱུ་ནུས་མཚུངས་སུ་གྲོགས་ཡིན་པས་གྲོགས་སམ་དགའ་བོ་ཡིན་པ་ནི་དགའ་ཐབས་ཅི་འདོད་ཀྱི་སྒོ་ནས་ཕྱི་ནང་གི་སྣོད་བཅུད་དག་ལ་ཆགས་པ་དང་གནས་པ་དང་འཇིག་པའི་རྐྱེན་བྱེད་པ་ཡིན་ནོ། དེས་ན་རང་བྱུང་ཁམས་དང་རང་བྱུང་ཁོར་ཡུག་ད་ཁོར་ཡུག་ལབ་ན་རེད། ད་ཕྱིའི་འབྱུང་བ་དེ་ཚོ་ལ་ང་ཚོ་གིས་གཅེས་སྤྲས་བྱེད་ཡ་དེ་གལ་ཆེན་པོ་རེད། ནང་བཅུད་ཀྱི་སེམས་ཅན་རྣམ་ཤེས་དང་ཚེ་སྲོག་གི་རྟེན་གཞིར་གྱུར་པའི་ལུས་ཀྱི་ཕུང་པོའང་འབྱུང་བ་ལྔའི་རང་བཞིན་ཡིན་པའི་ཕྱིར་ན། ཁམས་དྲུག་ལྡན་མི་ལུས་ཞེས་ཀྱང་རྒྱུད་བཞི་ལས་ལུས་གནས་སྙིང་པོ་བདག་ཉིད་གཅིག་པ་རེད། ད་ཕྱི་ནང་ཚང་མ་འབྱུང་བ་ལྔ་ལས་གྲུབ་པ་ནི་གཅིག་པ་རེད། དེ་ལ་བརྟེན་ནས་ནི་ཕྱིའི་འབྱུང་བའི་ཁམས། ཨ་ནི་ནང་གི་འབྱུང་བའི་ཁམས་ག་རེ་ཡིན་ན་འབྱུང་བ་ལྔ་དེ་ལ་ནི་གལ་ཆེན་པོ་ཡིན་པ་གཅིག་མཚུངས་རེད། འདི་བཤད་ན། ད་དེ་དུས་ཚོད་མེད་པ་སོང་ཙང་ངས་ལགས་མཐའ་མ་དེ་ཡིན་ནི། སྟོང་ཉིད་རྟོགས་པའི་རྒྱུ་ཡི་བདེ་བ་ཆེ། 24600། ལས་ཀྱི་རླུང་དེ་ཉིད་འགོག་ཅིང་སྒྲིབ་པའི་བག་ཆགས་རྣམས་མྱུར་དུ་སྦྱངས་ཏེ་སྐུ་བཞི་མངོན་གྱུར་ཤོག་དེ་ལྟར་ཡང་དྲི་བ་ཡིན་ན་རྗེས་ལ་ཡོང་གི་རེད། རྡོག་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 བྱེད་ཡ་དུས་ཚོད་མི་འདུག་ལྔ་པ་ཆེན་ སྨན་རྩིས་གྲྭ་ཚང་བཙུགས།